དཀར་མཛེས། དཀར་མཛེས་དཔལ་ཡུལ་གྱི་རེད། ཨོ་ལགས་སོ་ལགས་སོ། དཀར་མཛེས་དཔལ་ཡུལ། ད་ལྟ་ཁྲིན་ཏུ་ལས་ཀ་ག་རེ་ལས་མཁན། ང་སློབ་གྲྭ་རེད། སློབ་གྲྭ། སློབ་གྲྭ་རེད། སློབ་གྲྭ་སློབ་གྲྭ། སློབ་མ་རེད། སློབ་མ་རེད། ཨོ་ལེ། སློབ་གྲྭ་ནང་གི་སློབ་མ་རེད། ཨོ་སློབ་གྲྭ་ནང་གི་སློབ་མ་རེད་བ། ལགས་སོ་ལགས་སོ། དེ་ནི་ད་ལྟ་འདི་ན་ཅི་ཡིན། ངའི་ཨ་ཕ་ན་ལ་གྲོ་ལྟ་བཞིན་འདུག་ཨོ་ཁྱེད། ཁྱེད་སྒུག་བསྡད་ཡོད་རེད་བ། ཨོ་ང་སྒུག་བཞིན་འདུག་ཨོ་ལགས་སོ། དེ་ཁྱེད་ཚོང་ཁྲོད་ནས་དགའ་ཤོས་ཅི་ཡོད། དགའ་སོང་། ཨོ་ལེ། གླུ་ཉན། གླུ་ལེན། གླུ་ཉན། ཨོ། ཉན་ཉན་ཉན། ཡ་ཡ་དེ་གླུ་གཅིག་བླངས་དང་ད་གླུ། གླུ་ལེན་མི་ཤེས། གླུ་ཉན་ག་ག་རེ་ག་རེ་ག་རེ་ཡོད། བོད་གླུ་རྒྱ་གླུ། དེ་ནས་ཅི་གླུ་མིང་ཅིག་ལབ་དང་། མ་ཡུམ་གྱི་གླུ་ཨང་། ཨོ་ལེ་གླུ་མིང་། ངས་ལེན་མི་ཤེས། ལེན་མི་ཤེས། གླུ་མིང་ཧ་གོ་གི་རེད་བ། ཧ་གོ། ག་རེ་རེད། གླུ་ལེན་ཨང་། ཨོ་ལེ་ཡ་གླུ་ལོངས། ངས་ལེན་མི་ཤེས། དེ་ནས་དེ་གླུ་ཁ་བཟང་ཡོད་རོགས་མེད། ཁ་བཟང་། མིང་གླུ་མིང་། གླུ་མིང་། ཨོ་ལེ། ཁྱེད་འགོ་ཚུགས། གླུ་མིང་མ་རེད་ཨ། ང་ཁྱེད་ཀྱི་སྐད་མི་གོ་དང་། ང་ཁྱེད་ཀྱི་སྐད་མི་གོ་དང་། ང་ནི། མིང་ཟེར་ན་ཧ་གོ་གི་ཡོད། ནས། ནས་མ་རེད་མིང་། མ་ཡུམ། ཨོ་མ་ཡུམ། ཨོ་མ་ཡུམ་ཟེར་ཡིན། ཨོ་མ་ཡུམ། གླུ་ལེན་གྱི་མ་ཡུམ། ཨོ་གླུ་ལེན་གྱི་མ་ཡུམ། ང་གོ་མི་ཤེས། དེ་ནི་འདི་མིང་ཟེར་ན་ཧ་གོ་གི་ཡོད་རེད་བ། མ་གོ་གི་མ་ང་མིང་། ཨོ་ཨོ་ཨོ། མ་གོ་གི་མ་ང་ མིང་ཟེར་ན་གཅིག་པ་རེད་བ། ཨོ། དེ་གླུ་མིང་ཡོད་རེད་བ། ཨོ། གླུ་པ་སུ་ལ་དགའ་ད་དེ་ལབ་ད། གླུ་པ་སུ་ལ་དགའ་ཨང་། ཨོ་ལེ། བོད་རིགས་ཀྱི་སུ་ཡིན། ཚང་མ་ཆོག་རེད། བོད་རིགས་ཀྱི་ཡིན་ན་ཤེས་ལྡན་ཚེ་དབང་ལྷ་མོ། ཤེས་ལྡན་ཚེ་དབང་ལྷ་མོ། དེ་གཉིས་སུ་ལ་དགའ་ད་གཙོ་ཆེ། ཚེ་དབང་ལྷ་མོ། ཚེ་དབང་ལྷ་མོ། ཤེས་ལྡན་མི་དགའ་ལེ། དགའ། དགའ་ཨེ། དེ་ངའི་ཨ་ཕ་དགའ་ཆེ། ཨོ་ལགས་སོ་ལགས། དེ་གླུ་ཐུང་ཐུང་ཅིག་བླངས་ད་དངོས་གནས་དེ་དཔེ་ཡག་པོ་ཡོད་རེད་ད། ཨོ་ངས་ལེན་མི་ཤེས་ལ། མ་རེད་གླུ་ཐུང་ཐུང་ཅིག་བླངས་འགྲིག་རེད་བ། གླུ་ག་འདྲ་ཉན་ག་ཡོད་ན་དེ་ཐུང་ཐུང་ཅིག་བླངས་ད་དེ་དཔེ་ཡག་པོ་ཡོད་རེད་དངོས་གནས། མི་མང་ཆེ་ཐལ་སོང་ང་ངོ་ཚ། ཡ་མི་མང་པ་དེ་ཅི་ངོ་ཚ་གི་ཡོད་རེད་དངོས་གནས་གོ་སྐབས་ཅིག་རེད་བ། གོ་སྐབས་རེད་དངོས་གནས། གོ་སྐབས་ཅིག་རེད། ཨོ་ལེ། ཡ་ལུས་སུ་གྲུབ་པོ་ཟེར་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་སྤྱིར་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་ཤོག་དང་ནང་ལོགས་ལ་ནང་ལོགས་ལ་ཡར་གཅིག་ཕེབས་ཤོག་དང་ལྟད་མོ་ཡག་པོ་མཐོང་གི་འདུག་བ། ང་ག་ལེན་མི་ཤེས། ག་ལེ་ག་ལེ་བླངས་ཤོག་གལ་ཡོད་མ་རེད། ག་ལེ་ག་ལེ་གླུ་གཞས་སྒྱུ་རྩལ་ཟེར་ཡ་དེ་ཡང་ཅིག་བྲོ་བ་མྱོང་ན་དཔེ་ཡག་པོ་ཡོད་རེད་བ། རེད། ཁྱོད་ལེན་པས། ཁྱོད་བླངས་ཤོག་ངས་ལེན། དེ་ཆོག་གི་ལ་དུ་ག་ཁུ་ལ། ཁྱེད་ཁུ་བོ་དེ་གལ་ཡོད་མ་རེད། ཁོང་རྣམ་པ་ཚོ་ཐལ་མོ་ཅིག་གནང་རོགས་གྱིས་ད། ཐལ་མོ་གནང་ཤེས་ཀྱི་རེད་བ། ཨོ་ལེ། ཨོ་ཡ། ཡ། སེམས་ལྷོད་ལྷོད་ཅིག་དངོས་གནས་གལ་ཡོད་མ་རེད། ཚང་མ་གཅིག་པ་རེད་བ། སེམས་ལྷོད་ལྷོད་ཡིན་ད། ང་ཅི་ལན་གི་ཤེས་མ་འགྲོ། ཤེས་མ་འདྲ་ཨེ། དེ་ཁོང་རྣམ་པ་ཚོ་ངའི་ཐད་གཏོང་ནང་ཡོད་མཁན་ཚོ་གཅིག་འདྲི་ན་འགྲིག་རེད་བ། ཁོང་གི་གླུ་ག་རེ་བླངས་ན་དགའ་ས་རེད། ཁྱེད་རྣམ་པ་ཚོས་ཡི་གེ་ཅིག་རྒྱབ་དང་གླུ་ཕལ་ཆེར་དེ་འདོན་ཤེས་ཀྱི་ཡོད་ས་རེད་བ། གླུ་མིང་ཅིག་ལབ་ཤོག་དང་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་སྤྱིར་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་ཤོག་དང་། མི་འདུག་མི་འདུག་དཔེ་ཡག་པོ། ཨོ་ཡ། ད་ཁྱེད་ག་རེ་བླངས་ན་ཕལ་ཆེར་ཆོག་གི་ཡོད་ས་རེད། ཁྱད་པར་མེད་ཟེར་གི་འདུག་ཁྱེད་ག་རེ་འདོན་ཤེས་ག་རེ་འདོན་ཤེས་ན་ཐང་ད། ག་འདི་ལེན་ཤེས་ན་ལོངས། ཨོ་ལེ་ག་འདི་ལེན་ཤེས་ན་ལེན་དགོས་རེད། མི་མང་པོ་གྲོངས་ང་ངོ་ཚ་གྲོངས། ཅི་དགོས་མི་མང་པོ་ཅི་བྱུང་མ་ར་མི་མང་པོ། ཚིག་ལྟ་ཆོག་གི་རེད། གླུ་ཚིག་ལྟ་ཆོག་གི་རེད། ཚིག་འོ་ལེ་ཁ་པར་ནང་ལོགས་ལྟ་ཆོག་གི་རེད། ག་ལེ་ག་ལེ་བཏང་དང་སེམས་ལྷོད་ལྷོད་བྱེད་ར་དངོས་གནས་གནད་འགག་ཡོད་མ་ར། ང་གི་ཅིང་ཅིང་པོ་ལ་ཆོག་རེད། ཅིང་ཅིང་ད་ང་ག་ན་ཅི་སུ་བ། ང་ངོ་ཚ་གྲོངས་ངོ་ཚ་གྲོངས། ངོ་ཚ་གི་མ་རེད་ད་ཅི་ཡིན། 去直播间不等侬。 ང་སྐྲག་མི་མང་པོ་མི་འདུག་མི་ཡོད་ན་མེད་གཅིག་པ་རེད་བ། མང་པོ་ཚོ། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ལ་ཅིག་ཕེབས་ཤོག་དང་། དཀྱིལ་དུ་ཡོད་པ་དམར་པོ་དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་ཤོག་དང་། ཁྱིམ་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་རེ་གནང་དང་། ཁྱེད་རྣམ་པ་ཚོས་ཁྱིམ་དང་པོ་གཉིས་པ་གསུམ་པ་འདུག་བ། ཚང་མ་ལ་དོ་ཁུར་རེ་རེ། མི་རེར་དོ་ཁུར་རེ་རེ་སླེབས་དང་། ཁྱིམ་དང་པོ་གཉིས་པ་གསུམ་པ་ལ་མི་རེར་དོ་ཁུར་རེ་རེ་གནང་རོགས་གྱིས། བཀའ་དྲིན་ཆེ། དེ་ནས་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས། ཡར་ནང་ལོགས་ལ་གཅིག་ཕེབས་ཤོག་རྒན་ཁོང་འདི་མདའ་ཡོན་གྱི་སྒང་ལ་བཞག་དགོས། ང་ངོ་ཚ་འགྲོ། ངོ་ཚ་རྒྱུ་ཡོད་མ་རེད། གི་འདི་ཅིག་བྱུང་མ་རེད། ཁྱོད་འདི་མདའ་ཡོན་ཡོད། མདའ་ཡོན་ཟེར་དེ་ཏོ་ཡིན་འོང་། ཏོ་ཡིན། ཡོད། ཨོ་ཡོད་ན་འདི་སྒང་ལ་བཞག་ཆོག་གི་རེད་བ། བཞག་ཆོག་རེད་དེ། ང་ཅི་གཙོ་དུ་བཞག་ཆོག་རེད། བཞག་ཆོག་རེད། ཨོ་ཡ། བཞག་དགོས་ལེ། བཞག་ཡོད། བཞག་ཡོང་། ད་ལྟ་སྒང་ལ་བཞག་དགོས། ཁྱོད་ཀྱིས་བཞག་ཡིན་ན་བཞག་ང་མི་ཤེས། དང་པོ་ཡ། དང་པོ་དེ་ཡ་སྒང་ལ་བཞག་དང་། གང་སུ་ཅི་རེད། ཡ་དེ་ཁོང་དེ་མདའ་ཡོན་སྒང་ལ་ཡ་ཅིག་བཞག་དང་། དང་པོ་གྲ་སྒྲིག་འདྲ་ཏོག་ཙམ་དགོས་ཀྱི་ཡོད་ས་ར། གྲ་སྒྲིག་ལས་ཙམ་མེད་ན་ཡང་བ་ས་མ་རེད་ཟེར། ཁོང་གིས་དེ་མདའ་ཡོན་དེ་ཡར་སྒང་ལ་བཞག་ཡོང་ཟེར། དེ་ནས་ཁོང་གིས་གླུ་ཅིག་ལེན་ཡོང་གི་རེད་བ། བཞག་ན་ཆོག་མ་བཞག་ན་ཆོག་མ་བཞག་ན་ཆོག་མ་བཞག་ན་ཆོག་ཡ་ཅི་ཅུང་མ་རེད་བཞག་དང་། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ཕེབས་ཤོག་ད་དེ་རིང་ཐད་གཏོང་དེ་གཟིགས་ཡོད་ཕལ་ཆེར་མང་པོ་ཅིག་ཧ་གོ་གི་མ་རེད་བ། ང་ཚོ་ཉི་མ་མང་པོ་རིང་ཐད་གཏོང་གཟིགས་མ་རེད་བ། མི་རེ་རེ་དང་པོ་བརྒྱུད་སྐུར་རེ་རེ་སླེབས་དང་། ཐད་གཏོང་དེ་བརྒྱུད་སྐུར་རེ་རེ་སླེབས་དང་། ཐད་གཏོང་དེ་བརྒྱུད་སྐུར་རེ་རེ་སླེབས་རོགས་གྱིས། མི་རེ་རེ་བརྒྱུད་སྐུར་རེ་རེ་སླེབས་དང་། ཨོ་ལེ། རེད། རྙིང་མ་རེད། རྙིང་མ་ཁྲི་18་ཁ་ལ་ཅིག་རེད། ད་ཁྲི་20་ཚང་མ་ལོ་2000་ཁ་ལ་3000་ཡས་མས་ཅིག་འདུག་བ། རྙིང་མ་ཁྲི་20་ལས་སླ་བོ་རེད་བ། ཁྲི་100་ལས་སླ་བོ་ཡིན་གྱི་རེད། ཕལ་ཆེར་མི་མང་པོ་འདུག་བ། ཡ་ཁོང་ཁ་པར་ཚུར་སྤྲད་གི་འདུག་ཡ་རྒན། འདི། ཁ་དྲོ། ཡེ་ཨོ་ཁ་དྲོ་ད། ཁ་དྲོ། ད་བཞག་ཚར། འདི་རུ་བ་ཆེ། རེད་རེད་རེད། ཡ་དེ་ནས་གཞས་བཏང་ཤོག་ད་ལས་སླ་བོ་རུ་བ། གཞས་ཟེར་ན་ད་ཅིག་འགྲོ་ཞོར་འདུག་ཞོར་རུ་བ། རེད། ཚིག་ད་ལྟ་ལྟ་ཆོག་གི་རེད། ད་གླུ་ལེན་ས་ཡིན་ང་། ཨོ་ད་གླུ་ལེན་ང་། ཅི་ཅུང་མ་རེད། མི་ག་ཚོད་མང་ན་དེ་ཙམ་ཡག་གི་རེད་བ། མི་ཡང་ན་མང་ཙམ་དེ་ཡང་ཅིག་དཔེ་ཡག་པོ་མཐོང་འདུག་གི་རེད་བ། འདི་ལེན་གི་རེད། ཨོ་རེད་རེད་དེ་རེད། ཨ་མ་ཨོ་ཏོ་བཞིན་རེད། ཆེ་ཤོས་དེ་ཡང་ན་ཡང་མགོ་ལ་གོན་རེད། ཁྱོད་ཁོས་ལ་ཡིན་ཟེར་བ། ཁྱོད་ཁོས་ལ་ཡིན་ཟེར་བ། འདི་ངེད་ཀྱི་ཉག་གཅིག་ལ། ང་འདོན་ཤེས་མ་རེད། ཅི་འདི་ལ་མི་ཤེས། ལེན་མི་ཤེས། ངོ་མ་ལེན་མི་ཤེས། ཁྱོད་དང་པོ་གཅིག་བླངས་དང་། ཡ་ད་དང་པོ་མི་ཡར་3000་འགྲོ་གི་མ་ནས་མི་3000་ལ་ཡར་འགྲོ། ཁོང་གི་གླུ་དེ་ལེན་ཡོང་དུས་ཅིག་མི་འདྲ་ལེན་འདྲ་བྱེད་དགོས་ཀྱི་འདུག་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་ཤོག་དང་། མི་3000་ཟེར་ནས་ད་ལྟ་ལས་སླ་བོ་རེད་འདུག་བ། མི་3000་སླེབས་འགྲོ་གི་འདུག་ཚང་མ་མི་རེ་ལྗིད་ཁོག་རེ་རེ་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་ཤོག་དང་། ཨོ་ལེ། ཚང་མ་དེ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ལ་ཕེབས་ཤོག་ཨ་ནི་རྙིང་མ་དེ་ཡང་ཏོག་ཙམ་རྒྱབ་དང་ཕན་ཐོགས་ཆེན་པོ་ཡོད་རེད། འོ་ལེ། ཆ་རྐྱེན་ཡོད་མཁན་དག་གི་མི་གྲངས་འཛིན་བཟང་དེ་དེ་འདྲ་བྱས་ད་ཁོང་གི་གྲ་སྒྲིག་བྱས་བསྡད་ཀྱི་འདུག་དེ་ང་ཚོ་མི་3000་ལས་ཡར་ཅིག་འགྲོ་ཐུབ་ས་རེད། ཁྲང་ཡ་སེ། ལགས་སོ་ལགས་སོ། ཡ་ཡ། ད་གིན། ཨོ་ཡ། ཡ་ཡ། སྤུ་གུ་གམ་དུ། སྤུ་གུ་ཕུན་དེ་ནས་ཕར་ཅིག་ཕྱིན་རོགས་ཅིག་སྐུ་ཚེ་རེད། སྤུ་གུ་ཁྱིམ་བདག་ཡོད་རེད། འདི་ནི་ཕར་ཅིག་སོང་ལབ་ད། ཨོ་སྐུ་ཚེ་རེད། ཡང་ཐད་གཏོང་བཀག་འགྲོ་གི་འདུག་ང་ཚོ་ཐད་གཏོང་དེ་བཀག་ཚར་ནས་ཡང་དཀར་པོ་བཟོ་གི་འདུག་ཡ་ད་3000་སླེབས་འགྲོ་གི་འདུག་ད་3000་ཕྱིན་འགྲོ་གི་འདུག་ཚང་མ་གི་རྡོག་རྩ་གཅིག་སྒྲིལ་གྱི་ནང་ད། ཡ་གི། ང་ཁེ་ཨེ་འདི་སོང་ལ་ཐ་ལ་དུ་ལོ་རེད། ཕལ་ཆེར་ཕལ་ཆེར་ཅིག་བླངས་ཤེས་ཀྱི་འདུག་ན་ཅིག་བླངས་ཤོག་ད་ཅི་བྱུང་རེད། འདི་ལེན་མི་ཤེས་ཨ་རེད། གླུ་ལེན་མི་ཤེས། ཡ་ཅིག་བླངས་ད། དེ་དང་པོ་ཅིག་བླངས་ད། ཧ་ཡོད་ཁྱེད། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་མི་རེ་དོ་ཁུར་རེ་རེ་བླངས་གནང་དང་། ཁྱིམ་མི་དང་པོ་གཉིས་པ་གསུམ་པའོ། ཡ་གི། ད་ང་ཁ་ལ། ཆུང་ལ་ནི་དང་པོ་དཀོན་མཆོག་གསུམ་ལ་ཞུ། ཆུང་སེ་ད་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཡ་ཡ། ཆོག་ས་རེད། ཆོག་ས་རེད། 多帮忙扣一下绿色直播，绿色直播，绿色直播。ཡ་གི། ཡ་གི། ཡ། ཁོང་དང་པོ་ལག་རྟགས་ཅིག་སྤྲོད། རྒན་དེ་ལག་རྟགས། ཨོ་ཡ། སྐུ་ཚེ་རིང་།